ཕྱི་ལོ་2007གྱི་ཨ་མེ་རི་ཀའི་སྲིད་འཛིན་འདེམས་བསྐོའི་ཁྲོད་དུ་ལོ་རྒྱུས་ཐོག་བྱུང་མ་མྱོང་བའི་དོན་དག་མང་པོ་ཞིག་བྱུང་ཡོད། དང་པོ་དེ་ནི་ད་ལོའི་སྲིད་འཛིན་གྱི་འདེམས་བསྐོའི་ཁྲོད་དུ་སྲིད་འཛིན་ལས་ཐོག་པ་ཞིག་གམ་ཡང་ན་སྲིད་འཛིན་གཞོན་པ་ཞིག་ཞུགས་མེད་པ་དེ་ཡིན། དེ་བཞིན་དུ་མང་གཙོ་ཚོགས་པའི་སྲིད་འཛིན་གྱི་འོས་མིར་བུད་མེད་ཅིག་གམ་ཡང་ན་ཨ་མེ་རི་ཀའི་མི་རིགས་ནག་པོ་ཞིག་འབྱུང་སྲིད་པའི་གནས་ཚུལ་ཡོང་བཞིན་པའི་གནས་ཚུལ་དེ་རེད། དེ་གི་སྐོར་གྱི་གནས་ཚུལ་དེ་ནི་ནོར་བུ་བསམ་འཕེལ་ལགས་ཀྱིས་སྙན་སྒྲོན་ཞུ་རྒྱུ་རེད། འདི་ལོ་གནས་ཚུལ་དང་པོ་མང་པོ་ཞིག་བྱུང་བཞིན་པ་ལྟར། འོས་མི་ཞིག་གིས་གློག་འཕྲིན་དྲ་རྒྱའི་ཐོག་ནས་གསལ་བསྒྲགས་གནང་བ་དེ་ཡང་ཐེངས་དང་པོ་ཡིན་པ་རེད། Forming a presidential exploratory committee. སྲིད་དོན་དཔྱད་ཞིབ་པ་མང་པོ་ཞིག་གིས་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཧེ་ལ་རི་ཁི་ལིན་ཏིན་བུད་མེད་ཀྱི་སྲིད་འཛིན་དང་པོ་ཞིག་གི་ཚུལ་དུ་འོས་འདེམས་ཐོབ་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་དང་། ཕྱོགས་མཚུངས་ཨ་མི་རི་ཀ་བ་མི་རིགས་ནག་པོ་ཞིག་ལ་ཡང་སྲིད་འཛིན་འོས་འབབ་ཡོད་པའི་ཆ་འཛིན་བྱེད་ཀྱི་ཡོད་པ་རེད། གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་སྦ་རག་ཨོ་བྷ་མ་ཡང་དམངས་གཙོ་ཚོགས་པ་ནས་ཡིན་པ་རེད། ང་ཚོས་ལས་དོན་འདིའི་ཐོག་ནས་མི་རབས་རྗེས་མ་ཚོའི་སྤོབས་པ་བྱ་ཡུལ་གྱི་མི་རབས་དེར་འགྱུར་ཐབས་བྱེད་དགོས་ཀྱི་རེད། ཡང་ནིའུ་མེག་སི་ཀོ་མངའ་སྡེའི་སྤྱི་ཁྱབ་སྐུ་ཞབས་སྦིལ་རི་ཆར་སན་གྱིས་ཀྱང་ཨ་མི་རི་ཀའི་ཧི་སི་པེ་ནིག་མི་རིགས་ཀྱི་སྲིད་འཛིན་ཐོག་མ་དེ་གནང་རྒྱུར་རེ་འདུན་གནང་གི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་འོས་འདེམས་ཀྱི་ཆེད་དུ་དྲིལ་བསྒྲགས་ལས་འགུལ་དེ་དག་འོས་མིའི་སྔོན་འགྲོའི་འོས་བསྡུ་དེ་འགོ་འཛུགས་བྱེད་རྒྱུ་ལོ་གཅིག་གི་སྔོན་ནས་ད་ལྟ་ནས་མྱུར་ཚད་མགྱོགས་སུ་ཕྱིན་ཡོད་པ་དང་། སྤྱི་མཐུན་ཚོགས་པའི་ཁོངས་ནས་མེ་ས་ཆུ་སེ་མངའ་སྡེའི་སྤྱི་ཁྱབ་པ་སྐུ་ཞབས་མིཊ་རོམ་ནི་ཡིས་སྲིད་འཛིན་གྱི་སྔོན་འགྲོའི་འོས་འདེམས་བྱ་ཡུལ་ནིའུ་ཧེམ་ཤར་གྱི་ནང་ལ་ཁོང་རང་ལ་ཁེ་ཕན་ཆེ་བ་ཡོང་བའི་རེ་འདུན་གནང་གི་ཡོད་པ་རེད། དེ་བཞིན་སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇོན་མེ་ཀན་གྱིས་ཀྱང་ཁོང་རང་སྲིད་འཛིན་འོས་འདེམས་ཀྱི་ནང་ལ་འགྲན་ཞུགས་གནང་རྒྱུའི་གསལ་བསྒྲགས་དེ་འདི་ལོ་ཕྱི་ཟླ་4པའི་ནང་གནང་ཡོད་པ་རེད། འོན་ཀྱང་ཕྱི་ཟླ་7པ་ཙམ་གྱི་དུས་མཚམས་སུ་ཁོང་གི་འོས་འདེམས་ཀྱི་ལས་འགུལ་ནང་ལ་འགྲོ་གྲོན་མི་འདང་བ་སོགས་ཀྱི་དཀའ་རྙོག་རིམ་པ་ཞིག་འཕྲད་ཡོད་པ་རེད། That's the way I was brought up in the military. You take འགོ་འཛིན་བྱེད་པའི་སྐབས་སུ་འགན་འཁུར་དེ་ཡང་དང་ལེན་བྱེད་དགོས་ཀྱི་རེད། སྐུ་ཞབས་ཇོན་མེ་ཀན་གྱིས་ཁོང་གིས་ཨི་རག་གི་དམག་འཁྲུག་ལ་རྒྱབ་སྐྱོར་དང་ཕྱི་མི་གནས་སྤོ་བ་འགའ་ཞིག་ཁྲིམས་མཐུན་བཟོ་ཐབས་གནང་བ་དེ་དག་གིས་ཁོང་རང་གི་སྲིད་འཛིན་འོས་འདེམས་ཀྱི་ཐོག་ལ་དོ་ཕོག་བྱེད་སྲིད་པའི་བློ་འཚབ་གནང་གི་ཡོད་པ་རེད། ཡང་སྤྱི་མཐུན་ཚོགས་པའི་འོས་མི་གཞན་སྐུ་ཞབས་རུ་ཌི་ཇུ་ལི་ཡ་ནི་ནི་2001ལོ་ལ་དྲག་འཐབ་འཇིགས་སྐུལ་བས་འཛམ་གླིང་ཚོང་དོན་ཁང་ཆེན་གཏོར་བཤིག་བཏང་བའི་སྐབས་སུ་ནིའུ་ཡོག་མངའ་སྡེའི་སྤྱི་ཁྱབ་ཡིན་པ་དང་། ཁོང་གིས་འཇིགས་སྐུལ་བའི་ཐོག་ལ་གྱོང་འགྲིག་བྱེད་པའི་ལངས་ཕྱོགས་ཤིག་འཛིན་རྒྱུ་ནན་བརྗོད་གནང་གི་ཡོད་པ་རེད། གནད་དོན་གལ་ཆེ་ཤོས་དེ་ནི་ང་ཚོ་ཨི་སི་ལམ་ཁ་ཆེའི་འཇིགས་སྐུལ་བ་དེ་དག་གི་ཐོག་ལ་ངེས་པར་དུ་ཕར་རྒོལ་མུ་མཐུད་བྱེད་དགོས་ཀྱི་རེད། འདི་ལོའི་ལོ་སྟོད་དུ་ཨི་རག་གི་དམག་འཁྲུག་དེ་ནི་དམངས་གཙོ་ཚོགས་པའི་གནད་དོན་གལ་ཆེན་ཞིག་ཆགས་ཡོད་པ་རེད། ངས་ཨི་རག་གི་སྐོར་ལ་ད་ལྟ་གནས་ཚུལ་ཤེས་རྟོགས་བྱུང་བ་འདི་དག་ལ་གཞིགས་ན། ངས་དམག་འཁྲུག་དེ་ལ་ནམ་ཡང་རྒྱབ་སྐྱོར་བྱེད་ཀྱི་མ་རེད། འདི་ལོ་ཕྱི་ཟླ་3པའི་ནང་ལ་དམངས་གཙོ་ཚོགས་པའི་འོས་མིའི་གྲས་སྐུ་ཞབས་ཇོན་ཨེ་ཝར་སི་གིས་ཁོང་རང་གི་སྐུ་ཟླ་ལྕམ་ཨེ་ལི་ཛ་བེད་ཀྱི་གཟུགས་ཁམས་བདེ་མིན་ལ་མ་ལྟོས་པར་ཁོང་གཉིས་ཀྱིས་སྲིད་འཛིན་འོས་འདེམས་ཀྱི་ལས་འགུལ་མུ་མཐུད་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། ཡང་ཕྱི་ཟླ་9པའི་ནང་ལ་གྲོས་ཚོགས་གོང་མའི་འཐུས་མི་ཟུར་པ་དང་ཁྲིམས་རྩོད་པ་སྐུ་ཞབས་ཧྥ་རེད་ཐོམ་སན་གྱིས་སྤྱི་མཐུན་ཚོགས་པའི་འོས་མིའི་ཁོངས་སུ་འགྲན་ཞུགས་གནང་ཡོད་ཀྱང་ཁོང་ལ་མང་ཚོགས་ཀྱི་རྒྱབ་སྐྱོར་དེ་ཙམ་ཐོབ་མེད་པ་རེད། ཡང་ཨར་ཀན་ས་མངའ་སྡེའི་སྤྱི་ཁྱབ་སྐུ་ཞབས་མའིག་ཧ་ཀ་པི་ཡིས་སྤྱི་མཐུན་ཚོགས་པའི་འོས་མིའི་ཁོངས་སུ་འགྲན་ཞུགས་གནང་མ་ཐག་ཨ་ཡོ་ཝ་མངའ་སྡེའི་ནང་ལ་ཁོང་ལ་རྒྱབ་སྐྱོར་ཆེན་པོ་ཐོབ་ཡོད་ཀྱང་། སྐུ་ཞབས་ཧ་ཀ་པི་ཡིས་སྤྱི་མཐུན་ཚོགས་པའི་ཆོས་ལུགས་རྙིང་ཞེན་ཅན་གྱི་བདེན་དཔང་མང་ཚོགས་ཀྱི་རྒྱབ་སྐྱོར་ཐོབ་པའི་རེ་འདུན་ཤུགས་ཆེ་གནང་གི་ཡོད་པ་རེད། He is ཁོང་ནི་ང་ཚོའི་ནང་གཅིག་རེད། ཁོང་ཕྱི་ལོགས་ནས་ང་ཚོའི་སར་ཡོང་བ་ཅིག་མ་རེད། from outside to us. དེའི་བར་ན་ཆོས་ལུགས་ཀྱིས་སྲིད་འཛིན་འོས་མི་ཞིག་གི་ཐོག་ལ་ཤུགས་རྐྱེན་ཡོང་མིན་གྱི་ཐད་ལ་བསམ་ཚུལ་འདྲ་མིན་བྱུང་བཞིན་པའི་སྐབས་འདིར། མོར་མོན་ཆོས་ལུགས་ཡིན་པ་སྐུ་ཞབས་མིཊ་རོམ་ནི་ཡིས་གནད་དོན་འདིའི་ཐོག་ལ་ཁོང་རང་གི་དགོངས་ཚུལ་ཇི་ཡིན་གསལ་བཤད་གནང་ཡོད་པ་རེད། ངས་འགན་ལེན་བྱེད་རྒྱུར། ངོས་རང་ཉིད་ཀྱི་ཆོས་ལུགས་སམ་ཡང་ན་ཆོས་ལུགས་གཞན་གང་འདྲ་ཞིག་ཡིན་གྱིས་ཀྱང་སྲིད་འཛིན་གྱི་ཐག་གཅོད་ཁག་གི་ཐོག་ལ་ཤུགས་རྐྱེན་རྩ་བ་ནས་བྱེད་ཀྱི་མ་རེད། མཐའ་དོན་དུ་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མིའི་འགྲན་བསྡུར་འདིའི་ནང་ལ་རྒྱལ་ཕམ་གྱི་ཚོད་ལྟ་དང་པོ་དེའི་ཚུལ་དུ་དེ་རིང་ཕྱི་ཟླ་དང་པོའི་ཚེས་3་རེས་གཟའ་ལྷག་པའི་ཉིན་མོ་འདིར་ཨ་ཡོ་ཝ་མངའ་སྡེའི་ནང་ལ་སྔོན་འགྲོའི་འོས་བསྡུ་བྱེད་ཀྱི་ཡོད་པ་དང་། དེ་ནས་གཟའ་འཁོར་རྗེས་མ་ནིའུ་ཧེམ་ཤར་མངའ་སྡེའི་ནང་ལ་སྔོན་འགྲོའི་འོས་བསྡུ་དེ་བྱེད་ཀྱི་ཡོད་པ་རེད།